ཡ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to ཆོས་བཟང་95། བོད་སྐད་གཙང་མ་རྒྱག་ཡ་ཐབས་ཤེས་རང་། བསྐྱར་དུ་ངའི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། བསྐྱར་དུ་ཆོས་བཟང་95གི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ར། Welcome back to ཆོས་བཟང་95། ད་འདི་མར་ད་སང་ཉིན་ནས་བརྗེ་པོ་རྒྱག་ས་ཡིན། བསྐྱར་དུ་ངེད་ཀྱི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འོ་འདི་ལ་ཡར་ད་ཡ། ད་ང་རང་ད་ཅེ་ལེན་ཇི་བྱེད་རོགས། ད་ཅེ་ལེན་ཇི་མིན་ཡང་འདི་ཨིན་ཇི་སྐད་ལས་ས་ང་རང་ད་ཐབས་ཤེས་བྱེད་ཀྱི་ཡོད། དཔེ་བོད་སྐད་དེ་གཙང་མ་རྒྱག་ཡ་དང་གཅིག་མུ་མཐུད་ནས་བོད་སྐད་རྒྱག་ཡ་གི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ང་རང་སྤུ་གུ་ལ་བའི་དེ་རང་ཐབས་ཤེས་བྱེད་བཅུག་གི་ཡོད། ཨ་ནི། ད་སྐད་ཆ་རྡོག་རྡོག་བཤད་པ་ན་ནི། ཁ་ལོར་ད། ད་མཚམས་མཚམས། ད་ང་ཚོ་བི་ཌིའོ་ཆུང་ཆུང་ཤོར་བི་ཌིའོ་འདྲ་བོ་ད་ཅིག་རིལ་འདྲ་བོ་འདྲ་བཟོས་རོགས་ཅིག་དུས་དུས་ཡང་ཏིག་ཙི་ང་ཚོ་ཡང་། Just for entertainment འདྲ་བོ་དུས་དུས་ཙམ་པ་ཡིན་དུས་ཙམ་པ་ལ། དེ་ཁ་ལོར་ད་དུས་དུས་ཡང་མ་ཡིན་མ་དེ་ཚོ་རྩིག་པ་མ་ཟ་རོགས་བྱེད་ལ་ཡ་ར་དེ་ཨེན་ཊར་ཊེན་མེན་ཊི་འདྲ་བོ་རེད། སྤྱིར་བཏང་ང་ད་ནང་ལ་ར་ཡིན་ན་ཡ་ཏིག་ད་ང་ཚོ་ཡ་ཅིག་ཁ་ལ་གོམས་གཤིས་ཅིག་ཡོད་ཡ་ཅིག་ཕྱི་རྒྱལ་ལ་བསྡད་མཁན་ཡིན་ན་ཕྱི་རྒྱལ་སྐད་དེ་ད་ཨིན་ཇི་སྐད་རྒྱག་འདྲ་བོ་དང་ཅིག་གོམས་གཤིས་ད་འོ་དེ་རེད་བ། ད་ང་ཚོ་ད་རྒྱ་གར་ལུང་པ་བསྡད་ཀྱི་ཡོད་ར། རྒྱ་གར་ལུང་པ་བསྡད་དུས་ཙམ་པ་ཡང་རྒྱ་གར་གྱི་ཚིག་ཨ་རེ་ཡར་ལབ་རེད་བ། ད་ཨེ་འདི་རེད་བ། ད་ཚིག་སྐད་ཆ་ཆུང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 ་ཁ་ཤས་ཤིག་སླེབས་ཀྱི་ཡོད་ར། ད་འོ་དེ་ང་མ་རྒྱག་དང་སོ་སོ་སྤུ་གུ་དང་སོ་སོ་གྲོགས་པོ་འདྲ་སུ་ཡིན་ན་ཡང་བོད་སྐད་ཡག་པོ་རྒྱག་ཡ་གི་ཐབས་ཤེས་གང་ཐུབ་ཐུབ་བྱེད་ར། འོ་དེ་རང་དེ་དང་པོ་ཉིད་ལ་དེ་ལབ་ཡ་ཡོད་ར། ཨ་ནི་དེ། རང་ཚོ་ནས་བྱེད་རོགས་བྱེད། ཨོ་ཁེ། དོན་དག་ག་རེ་ལབ་ན་ཡང་དོན་དག་འདིར་ད་ག་ལབ་དགོས་རེད། ང་ཚོ་བོད་པ་རེད་ལབ་ཡ་བོད་པ་ལ་ག་རེ་སྟོན་ས་རེད་ད། Only language. ཨ་དེ་ཡང་དེ་ཡང་ཨིན་ཇི་སྐད་ས་གོ་ད། བོད་སྐད་གཅིག་པུ་རྒྱག་ཡོད་རེད་ཡ། ང་ཚོ་བོད་པ་རེད་ལབ་ན་བོད་སྐད་གཅིག་པུ་སྟོན་ཡོད་རེད། གཞན་པ་སྟོན་ཡ་ཁག་པོ་ཞིག་མ་རེད། ཨ་ནི་འོ་དེ་རང་ཡིན། ད་ཏིག་ཙི་ད་དེ་རིང་སྐད་ཆ་ཏིག་ཙི་ཏིག་ཙི་ཛ་དྲག་པོ་འདྲ་བོ་ལབ་དགོས་རེད། ད་ཏིག་ཙི་ཨེ་འདྲ་བོ་སྐད་བཤད་ཡོད་ར། ཨ་ནི་རྣམ་པ་ཚོ་ངེད་ཀྱི་སྐད་ཆ་འདི་ལ། ཀྱེ་མ་ལ་ཏིག་ཙི་ནོར་ནོར་ཡིན་ན་དགོངས་དག་ལ་ཡང་སེམས་པ་གཏིང་ནས་རྣམ་པ་ད་འདི་ག་ལབ་ད་སེམས་གཏིང་ནས་དགོངས་དག་ལ་ཡང་ག་ལབ་ན་ང་ད་ཨེ་འདྲ་གོ་ལ་ང་མང་པོ་ཤེས་ཀྱི་མེད་ར། བྱེད་སྟངས་གོ་ར་དེ་ངེད་ཀྱི་བི་ཌིའོ་མང་ཆེ་ད་ད་ནོར་མལ་ལ་ག་ལབ་ད་ཨེ་འདྲ་རོ་ཅིག་རེད་ར། ད་ག་ཟིག་ང་རང་ཡར་འགྲོ་རྒྱུ་མར་འགྲོ་རྒྱུ་སོ་སོ་ཅིག་བྱེད་སྡོད་རྒྱུ་མི་གཞན་པ་ལ་མོ་ཊི་ཝེ་ཊི་སེམས་ཤུགས་སྤར་ཡ་འདྲ་བོ་དང་ཨ་ནི་ཅིག་ཨེ་འདི་རོ་ཅིག་རེད། ད་ངས་ཅིག་བརྙན་ཐུང་ར་ཅིག་དང་ད་དེ་རིང་འདི་ངའི་བརྙན་ཐུང་འདི་ཁ་ལོ་དེ་རིང་ཞུ་གི་ང་དེ་ད་ལྟ་དྲ་རྒྱ་ནང་ལ་ཅིག་སྐད་ཆ་དེ་ཨེ་འདི་གོ་སོང་ར། ཨ་ནི་ང་རང་བདེ་བོ་ཅིག་ཁྲོ་བདེ་བོ་མེད་ས་ཁ་ལོར་ཅིག་ཅིག་ད་འདི་བརྙན་ཐུང་འདི་ང་རང་ལ་ད་བདེ་འཇགས་ཅིག་ཡོད་དུས་ཙམ་པ། ཨ་ནི་དྲ་རྒྱ་ཅིག་ནང་བཤད་ན་བསམ་སོང་། ང་རང་གི་བརྙན་ཐུང་འདི་ནང་ལོགས་འདྲ་ཨ་ནི་ཅིག་ཁ་ཤས་ལ་ཕན་ཐོགས་སྲིད་པ་རེད། ཁ་ཤས་ང་ལ་ཡང་སྡུག་ཅག་ལས་སྲིད་པ་རེད། སྡུག་ཅག་མ་ལབ་མ་ཅིག་སྐུ་ཞིག་དགོངས་དག་ང་འདི་སེམས་པ་གཏིང་ནས་བཤད་ཡི་གི་འདུག་པ་ལས་ཁ་ལ་ན། ང་རང་ཡིན་ན་བདེ་བོ་བྱུང་མ་སོང་། ད་ཊོ་པིག་དེ། ཊོ་པིག་ལ་ག་རེ་རེད་ད་ཡ། ད་འདིར་ད་ང་ཊོ་པིག་གཉིས་ཡོད་ར། སྐད་ཆ་གཉིས་གསུམ་ལ་བཤད་ཡིན་ར། གཙོ་བོ་དང་པོ་དེ་ང་འདི་ག་བྱས་སྐད་འབོད། ད་ལྟ་ས་གནས་ག་བ་ནས་སྐད་འབོད་རྒྱག་དགོས་ར། རྒྱ་གར་ཡིན་ན་རེད། ཕྱི་རྒྱལ་ཡིན་ན་རེད། ག་བ་ནས་སྐད་འབོད་རྒྱག་དགོས་རེད། ཨ་ནི་འདི་ང་ལ་གཅིག་བྱས་ང་རང་སྐོར་ལ། ངའི་སྐོར་ལ་ཡང་སྐད་ཆ་ཁ་ཤས་ཤིག་སླེབས་སོང་ར། ཨ་ནི་འོ་དེ་ང་རང་བཤད་ཡིན། ཡ་ལགས་སོ། ཨ་ནི། ད་སྐད་ཆ་འགོ་ཚུགས་བཞག་ར། ཨ་ནི་དང་པོ་དེ་འདི་རེད། ཨ་ནི། ངེད་ཀྱིས་རང་ཚོ་ལ་ད་ལྟ་ཅོ་ཅོ་ཁོ་རང་གི་ཁ་ལོར་ད་སྐད་ཅིག་ཡོད་ར། འོ་དེ་ཉན་གཅིག་གོ་ཕལ་ཆེར་རང་ཚོ་ཕལ་ཆེར་ཉན་ཚར་ཡིན་པ་འདྲ་བོ་འདུག་ཨ་ནི། གཅིག་ཉན་གཅིག་གོ་ར། ང་རང་ཡིན་ན་དེ་ད་ལྟ་རིལ་ནང་དེ་ཨེ་དེ་གོ་ར་གཅིག་གཅིག་ཆགས་ད་འོ་དེ་སྐོར་ལ་ཅིག་ལབ་འོ་ད། སྐད་གོ། བྱ་བ་ཡིད་བཞིན་ནོར་བུ་ཚེ་ཐུབ། ལས་རྒྱུ་འབྲས་འཁོར་གི་ནས་རྒྱུ་ཐུབ། དང་པོ་ཡོད་པ་ཐོབ་ཐང་ལེན་རུང་ཧ་ལས་ནས་ང་ཚོ་བོད་ལ་རང་དབང་མི་འདུག་ཀུན་སྤྱོད་གསུམ་ལ་ཡིན་ད། ད་ཁྱོད་རང་ཚོ་ལས་རྒྱུ་འབྲས་འཁོར་གི་རེད་ད། བྱ་བ་ཡིད་བཞིན་ནོར་བུ་ཚེ་ཐུབ། ལས་རྒྱུ་འབྲས་འཁོར་གི་ནས་རྒྱུ་ཐུབ། དང་པོ་ཡོད་པ་ཐོབ་ཐང་ལེན་རུང་ཧ་ལས་ནས་ང་ཚོ་བོད་ལ་རང་དབང་མི་འདུག་ཀུན་སྤྱོད་གསུམ་ལ་ཡིན་ད། སྐད་འབོད་ལ་ཡོང་གི་མི་འདུག་ཨ། ཁྱོད་རང་ཚོ་ག་རེ་བྱེད་ནས་ཡོང་གི་ཡོད་མ་རེད། ང་ཚོ་བོད་ལ་འགྲོ་ཡ་ར་མི་འདུག་ཁ་འདི་ལ་བཞག་ཡོད་འདུག་ཨ། འདི་མ་རེད་ད། ང་ཡིན་ན་ཐེངས་མ་གཉིས་རི་ཇེག་བཏང་སོང་། ཨའུ་སོ་རྒྱ་ནག་གཞུང་གིས་ཕ་མ་ཡོད་ཡིན་ན་ཧ་ལས་ཡ་མི་འདུག་ཀུན་སྤྱོད་ འོ་དེ་ལ་ཡིན། ཐུགས་རྗེ་གནང་། ཨོ་ཁེ། ཨ་ནི་ད་འདི་རེད། ད་ལྟ་ངེད་ཀྱིས་འདི་ཞོགས་ཀས་རང་། དེང་ཞོགས་ཀས་རང་ངས་འདི་མཐོང་སོང་ར། ཨ་ནི་ངེད་ཀྱིས་འདི་ལམ་སང་དེ་ངས་ཨོ་ཌི་ཡོ་དེ་སེབ་བྱས་པ། ཨ་ནི་ད་འདིར་རང་ཚོ་ལ་ཅིག་ཉན་བཅུག་གོ་བསམ་སོང་། ཨ་ནི་རང་ཚོ་ཁ་ཤས་ཅིག་ཉན་ཡོད་ཀྱི་མ་རེད། ཁ་ཤས་ཅིག་ཉན་ཡོད་ཀྱི་རེད། ད་འདི་ག་ལ་ཡིན། ཨ་ནི་རྣམ་པ་ཚོ་ད་ལྟ་གོ་ཡིན་གྱི་རེད་ར། ད་ལྟ་ཁོ་རང་ཅོ་ཅོ་ཁོ་རང་སྙིང་རྗེ་གང་སེམས་ཤུགས་འདུག་མེན་དེ་ན་སྐད་ཆ་ག་རེ་ཅིག་ག་རེ་ང་ཕོ་སི་ལ་ན་ཡ་འདི་ནང་ལོགས་ལ་དེ་སྐོམ་སུ་ག་རེ་ཕོ་སི་ལ་ན། ཁོ་རང་ཡིན་ལ་ཚ་ད་ཡུ་རོབ་ཡིན་ན་རེད། ཕྱི་རྒྱལ་ཡིན་ན་རེད། ག་བ་ནས་100%ནང་ལོགས་ནས་10%མ་ཞིག་ལེན་མི་འདུག་ད་འདི་ང་ཧང་སང་གི་བློ་ཕམ་པོ་བྱུང་སོང་། རང་ཡིན་ན་ཅིག་ར་བསམ་སི་ར་དངོས་གནས་གསུམ་ཅིག་ཡོད་ད། དངོས་གནས་ད་ལྟ་འདི་དུས་ཚོད་འདི་ད་མི་ག་ཚོད་ནས་100%ནས་ཨོལ་མོ་སི་100%ནས་མང་ཤོས་ལ་90%། 95 ཀླད་ཀྱི་དུས་ཚོད་འདི་རེད་ད་ལྟ། ད་ལྟ་དངོས་གནས་ཨོ་ཁེ་ད་མང་པོ་མ་ལེན་ན་60%། 70ད་སླེབས་ཐུབ་ན་ཡག་པོ་འདུག་གཅིག་གཉིས་འདི་བསམ་སི་ད་སླེབས་ཐུབ་ན་ཡག་པོ་རེད། གཅིག་ཡང་གཉིས་བསམ་སི་ད་ཕྱི་རྒྱལ་ལ་བསྡད་མཁན་ར་བ་ན་ཉིན་གཅིག་ཁག་མེད་ད། དང་པོ་ཨོ་ཁེ། ད་ལས་ཀ་ཡོད་ཟེར་བ་རེད། གཅིག་དགོན་པ་ད་དགོན་པ་ཞུ་ནས་ལས་སླ་བོ་རག་གོ་མ་རེད། གཅིག་ད་པོ་རོབ་ལེམ་ད་དཀའ་ངལ་མང་པོ་ཅིག་ཐེབས་གོ་རེད། ད་ཁ་ཤས་ལ་ཡང་སྤུ་གུ་ཆུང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 ་སྐྱེས་ཡོད་རེད། ཨ་ནི་ཁྱིམ་འགྲོ་ཡ་འདྲ་བོ་དང་དེ་དཀའ་ལས་ཁག་པོ་འགྲོ་ཡོད་རེད། ཁ་ཤས་ཡང་གཅིག་ད་དཀའ་ངལ་ཡོད་ཡ་ཡོད་རེད། ད་ཨ་ནི་ད་དུས་ཚོད་ཡིན་ན་ཨོ་ཁེ་ཁེ་ཡོད་མ་རེད། ད་སྤུ་གུ་ཆུང་ཆུང་མང་ཆུང་མ་ཆུང་ཁྱིམ་ན་ད་ཁྱིམ་ནས་འགྲོ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཨོ་ཁེ། ཨ་ནི་གཞན་པ་འགྲོ་ན་ཨོ་ཁེ་ད་དགོན་པ་འགྲོ་རག་ཡོད་ན་སོ་སོ་དགོན་པ་ཆུང་ནས་འགྲོ་དགོས། ད་དེ་དུས་ཚོད་དེ་འགྲོ་ཡ་གི་དུས་ཚོད་དེ་རེད། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐད་རྒྱག་ཨ་ནི་ད་སོ་སོ་གཅིག་པུ་གི་ལ་ད་ག་བ་འགྲོ་དུས་སོ་སོ་གཅིག་པུ་ཁྱོད་ར་བློ་ཁོག་ཡོད། ད་ལྟ་མི་ཚང་མ་རུབ་བརྒྱབ་ནས་འགྲོ་དུས་ཙམ་པ་ཚང་མ་འགྲོ་དགོས་འདུག་དུས་ཡ་ནང་ལ་མི་བཅས་བྱ་ཡ་མ་རེད། ད་དངོས་གནས་ད་དུས་ཚོད་དངོས་གནས་ན་སྟོན་འགྲོ་བར་དང་ཁ་ཤས་བསམ་གྱི་ཡོད་རེད། འོ་ད་ང་ད་ལྟ་དགོན་པ་ཆེ་ན་ང་གཞུང་མ་ཡང་དགོན་པ་རག་མ་རེད་ལབ་ཡ་རེད། འོ་ད་ང་ཡང་འཆར་གཞི་ཡང་པི་ལ་ནིང་འཆར་གཞི་དེ་ངས་ཡོད་ར། འཆར་གཞི་མང་པོ་བྲིས་ཡོད་མ་རེད། ད་ལྟ་འདི་དུས་ཚོད་འདི་ལ་སྐད་འབོད་རྒྱག་དུས་སྐད་འབོད་རྒྱག་ག་འགྲོ་བར། དུས་ཚོད་འདི་ཨེ་འདྲ་འགོ་ནས་རང་མ་རེད། དངོས་གནས་ལ་འདི་སོ་སོ་དོན་དུ་མ་ར་འདི་ང་རང་ཚོ་ཚང་མ་དོན་དག་ར། འོ་ཅི་ངས་ལབ་ཀྱི་ཡོད། ཨ་ནི་འདི་ད་ལྟ་སྐད་ཆ་འདི་གོ་དུས་ཙམ་པ་ང་རང་ཡིན་ན་ཅིག་བློ་བདེ་བོ་བྱུང་བ། འདི་ལ་མེན་ཚིག་འདི་ག་རེ། 100%ནས་10%མ་ཞིག་སླེབས་མི་འདུག་དངོས་གནས་ནས་60%། 70དུ་སླེབས་འོ་ར་དྲང་པོ་བྱས་ན། འོ་འདི་རེད། ཨ་ནི་འདི་ག་ལ་ལབ་ཡོད་དོ། གོང་ས་མཆོག་བརྗོད་དུས། ཁ་ཤས་གོང་ས་མཆོག་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གཉིས་གསུམ་མཇལ་དགོས་རེད། དེ་དུས་ཡང་མུ་མཐུད་འགྲོ་གི་འདུག་ད་ལྟ་ཡང་སྐད་འབོད་རྒྱག་དུས་ཙམ་པ་ཡང་མུ་མཐུད་སླེབས་ཀྱི་མི་འདུག་ཐེངས་མ་ད་100%ནས་10%མ་ཞིག་སླེབས་ཀྱི་འདུག་ལབ་ཡོད་རེད་ད། དེ་དཔེ་མི་བློ་ཕམ་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ཁོ་རང་གཅིག་པུ་ག་དུས་ནས་ཤུགས་རྒྱག་བསྡད་ཡོད་རེད། ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་དོན་དག་མི་མང་རྣམ་པ་མི་མང་དོན་དག་དང་ཅིག་ང་རང་ཚོ་རང་བཙན་དོན་དག་ལ་ཅིག་ཨེ་འདི་འདྲ་བ་ཚོ་ཁ་ཤས་ཨེ་འདི་གོང་ས་མཆོག་ཨེ་འདི་མཇལ་ཁ་འགྲོ་དུས་ཙམ་པ་ཅིག་ལབ་ཡོད་དོ། ང་ཚོ་བོད་རང་བཙན་རག་གི་རེད་ལབ་ཡོད་རེད། འོ་དང་ཅིག་ཨ་ནི་ཅིག་དྲི་བ་རུ་བསྐུར་དུས་ཙམ་པ། ད་དྲི་བ་འདི་ང་ཚོས་ཤུགས་རྒྱག་དགོས་ར། ང་རང་ཚོ་མི་མང་རྣམ་པ་ཚོ་ཚང་མ་ཤུགས་རྒྱག་དགོས་ར། བོད་རང་བཙན་རག་ཡ་ཡོད་དོན་དག་ལ། ཨེ་ཅིག་དམག་འཛིང་རོགས་བྱེད་གི་ང་ཚོ་འདི་ཡོད་མ་རེད། ད་ཞི་བདེ་སྒང་ལ་བྱེད་ན་རེད། ག་རེ་ནས་ད་ཅིག་བྱས་ཐབས་ཤེས་བྱེད་དགོས་ར། ད་ལྟ་ང་ཚོ་ཚང་མ་ཐབས་ཤེས་བྱེད་དུས་རེད། སྐད་འབོད་རྒྱག་ཐབས་ཤེས་བྱེད་དུས་རེད། ཨ་ནི་ད་ལྟ་དཔེ་བཞག་ན་ང་ཚོ་དེ་རྡ་རམ་ས་ལ་ནས་ཞེས་བསྡད་པ་འདུག་ལ་དྭགས་ལ་གོམ་པ་རྒྱག་འགྲོ་གི་རེད། མིང་ང་ཧང་མ་སི་ར་མི་གཅིག་ཡོད་རེད། ཁོ་རང་ཡིན་ན་སོ་སོ་སོ་ལོ་འགྲོ་དུས་རེད་ར། ཁོ་རང་གཅིག་པོ་གཅིག་པོ། ཨ་ནི་ད་ལྟ་གཅིག་ཡང་བཟའ་ཚང་ཅིག་འདུག་ར། ཨ་ནི་ཀ་པལ་རེད་ཤག་ར། ཁོ་རང་ཚོ་གཉིས། འོ་དེ་ཡང་ག་རེ་ཨ་སམ་རེད། གང་ནས་གང་ནས་ཅིག་རྡ་རམ་ས་ལ་བུ་འགྲོ་ཤག་དཔེ་མི་སྲིད་ཐག་རིང་པོ། ཨེ་འདི་འགྲོ་ར། ད་སོ་སོ་ཆེད་དུ་ན་ནི་བྱེད་སེམས་ཤུགས་སྐྱེད་ར་བྱེད་དགོས་ད། ང་རང་ཚོ་ད་རང་བཙན་དོན་དག་ལ། ཨ་ནི་ཁ་ཤས་བསམ་བཏང་རྒྱུ་ག་རེ་ཁོ་རང་བྱས་བྱས་མི་འདུག་མི་གཞན་པ་ལ་ཅིག་ལབ་ཀྱི་འདུག་ད་ང་ལ་ལབ་ཀྱི་བསམ་གྱི་ཡོད། པཊ་ང་ངེད་ཀྱིས་ང་རང་ཐབས་ཤེས་བྱེད་དགོས་རེད། ད་དེ་ད་ལྟ་ཨེ་འདི་སྐོར་ལ་རང་ཚོ་ལ་ལབ་དགོས་རེད། ཁ་ཤས་ཅིག་གིས་ཨམ་ཅོག་ནང་འཛུལ་ནས་ཉན་ཐུབ་ན་ཡག་པོ་ར། འདི་ར་ང་ནི་ཞོགས་ཀས་དངོས་གནས་སུ་ཡར་ལངས་པ་ལམ་སང་འདི་ག་གང་འདི་ར་ཏི་སི་བྱེད་ཀྱི་ཡོད། མ་ཎི་བགྲང་གི་ཡོད། དངོས་གནས་སུ་ད་ལྟ་དཔའ་བོ་བློ་དགའ་རང་བཙན་ལ་ད་ལྟ་གྲོངས་ས་རེད། ཁ་ཤས་ག་རེ་འདུག་གས། དཔའ་བོ་ལ་ཚིག་བེད་སྤྱོད་བཏང་གི་འདུག་ཁ་ཤས་ག་རེ་འདུག་གས། བློ་དགའ་རང་བཙན། འདི་མ་ཡ་ད། དཔའ་བོ་ལ་ཡ་ད་དཔའ་བོ་བློ་དགའ་རང་བཙན་ལ། ཀུན་སློང་མེད་དྲ་བཏང་ར་ཡ། དཔའ་བོ་ལབ་དེ་ཚིག་དེ་བེད་སྤྱོད་བཏང་བ་ར་ག་རེ་སློབ་ཁང་རང་བཙན་ལབ་རོགས་དང་ཅོར། རེ་སི་པེག་བྱས་ར་ང་ཚོ་ཁོང་གིས་ད་ང་ཚོ་ཁོ་རང་གིས་ཁོ་རང་འོ་ར་ད་ཀུན་སློང་མེད་དྲ་བཏང་རེད། ཁ་ཅིག་ལ་ད་ང་རང་ཚོ་དོན་དག་རེད། ང་རང་ཚོ་ལ་ད་ཅིག་མོ་ཊི་ཝེ་ཊི་ལབ་པ་རེད། ད་སེམས་ཤུགས་སྤར་ཡ་དོན་དག་ལ་སོ་སོ་གི་སྲོག་དེ་བློས་བཏང་རེད། ད་གཞན་པ་སོ་སོ་དེ་འདི་ར་ས་ཤེས་མེད་ནོ་དེ་དེ་འདྲ་འཇུག་གོ་ར། ཁོ་རང་གིས་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་དོན་དག་ལ་མིག་གདང་ཡ་དོན་དག་ལ་ད་ཅིག་བྱེད་དགོས་འདུག་ལབ་ནས་ཁོ་དོན་དག་ར་ད། ཨ་ནི་ཅིག་མེ་སེ་ཇི་སྟེར་ས་ད་དཔའ་བོ་བློ་དཀར་རང་བཙན་ལགས་ཀྱིས་ཅིག་དེ་ཁ་ལོར་ད་ང་ཚོས་ཅིག་ཆོལ་ཁ་ཅིག་མང་པོ་ཞིག་ཡོད་ར། ད་ང་ཁམས་པ་མ་ཡིན། ང་ཨ་མདོ་མ་ཡིན། ང་དབུས་གཙང་མ་ཡིན་ལབ་ཡ་རེད། ཚང་མ་ང་ཚོ་ག་རེ་གཙོ་བོ་དེ་We are Tibetan རེད། ད་འདི་ར་དང་We are Tibetan རེད། ཚང་མ་འོ་དེ་བསམ་བཏང་ཡ་རེད། ག་རུ་ནས་པི་ང་འདི་གུ་རུབ་འདི་ང་གུ་རུབ་འདི་འཁྲུག་པ་རྒྱག་ཅིག་འདི་མེད་པ་བྱེད་ར། ཧོ་ད་སྐད་ཆ་ཁག་པོ་ས་ལི་འདུག་ར་རྣམ་པ་ཚོ། ད་ཅི་ངའི་ཨོ་ཌི་ཡོ་ནི་ར་རང་ཚོ་ཨོ་ཌི་ཡོ་དེ་ཕལ་ཆེར་སྐུ་ཚོ་ནས་ཡག་པོ་འདུག་ཨ་ནི་གཞུག་མ་ནས་སྐད་འབོད་རྒྱག་ཡ་ན་མུ་མཐུད་ནས་མང་སེ་ཕེ་རོ་ཆེ་བརྒྱ་ཆ་ད་ལྟ་ཅོ་ཅོ་ལགས་ཡིས་གསུངས་ནང་བཞིན་བརྒྱ་ཆ་100་ནས་100་པ་ཞིག་སླེབས་འདུག་ལབ་དུས་ཙམ་པ་བརྒྱ་ཆ་100་ནས་བརྒྱ་ཆ་95%, 90%འདྲ་བོ་དང་སླེབས་ཐུབ་པའི་རེ་བ་ཡོད། ཕེ་རོ་ཆེའི་སྐད་འབོད་ཉིན་མོ་དངོས་གནས་སུམ་དུས་ཚོད་འདི་རང་མ་རེད། ཁ་ཤས་ག་འདི་སེམས་ཤུགས་དང་སྙིང་རྗེ་མགོ་སྐྲ་ཤད་བྱེད་བུ་མོ་བུ་ཡིན་ན་རེད། འོ་དེ་ལགས་སམ་ཚོ་ར་ནི། ད་ང་ལ་མཛུབ་གུ་མ་བཙུགས་མ་བྱེད། ང་རང་ཅིག་བྱེད་མི་འདུག་ནས་ཁ་ཤས་བསམ་སྲིད་པ་རེད། ངེད་ཀྱིས་ད་ང་རང་ཤེར་བྱེད་ཡོད་ར། སོ་སོ་གི་དེ་དྲ་རྒྱ་ནང་ལོགས་ལ་ཅིག་སྐད་འབོད་ཁ་ཤས་སྐད་འབོད་འགྲོ་མི་འདུག་འོ་དེ་དོན་དག་ཅིག་ལ་ཡིན་ར། ད་སྐད་འབོད་ལ་ཁ་ཤས་སྐད་འབོད་ལ་དེ་སི་རི་ཡས་སྤྲད་མི་འདུག་ཡ། ཁ་ཤས་བསམ་གྱི་ཡོད་ཀྱི་འདྲ། སྐད་འབོད་རྒྱག་ནས་ཆོ་ག་ཡོད་རེད་ལ་ཡིན་ར། འོ་དང་ཨེ་འདི་བསམ་བློ་བཏང་མཁན་མང་པོ་རེད། ད་འགྲམ་འདྲ། འོ་ཞེས་ལབ་ཀྱི་སྐད་འབོད་རྒྱག་མི་ཚང་མ་འགྲོ་དུས་ཙམ་པ་སོ་སོ་འགྲོ་དགོས་རེད། སོ་སོ་ཡིན་ན་འགྲོ། སོ་སོ་གི་ད་སོ་སོ་སྤུན་ཀྱག་ནས་གྲོགས་པོ་ཡིན་ན་ཁྲིད་མཉམ་དུ། དེ་དུས་སྐད་རྒྱབ། དངོས་གནས་སུམ་ཡོད་ར། ད་སེམས་ཤུགས་སྤར་དགོས་ར། མི་གཞན་པ་ལ་སོ་སོ་མ་འགྲོ་མི་གཞན་པ་ལ་མ་ཁྲིད། ཨ་ཤ་ཤ་འགྲོ་མ་རེད། འདི་ལས་ང་ཚོ་ཕར་འགྲོ་འདི་བྱས་མ་རེད་ད། སྐད་འབོད་རྒྱག་ཡ་དེ་ང་ཚོ་ཉི་མ་རྟག་པར་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ད་ལས་འགྲོ་ད་ཟླ་བ་གཅིག་ལ་ཐེངས་མ་གཅིག་ནི་ཡོད་མ་རེད། ད་ལོ་གཅིག་ལ་ཐེངས་མ་གཅིག་ད་གཉིས་མ་ཞིག་ཡོད་མ་རེད། ཨ་ནི་ད་ད་ལྟ་འདི་དུས་ཚོད་དེར་མི་ཚང་མ་འགྲོ་གི་རེད། ག་བ་ནས་ད་ལ་དྭགས་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་ག་བ་ནས་རེད། ད་ཕྱི་རྒྱལ་ཡིན་ནའི་རེད། ཨ་རི་ཧྥ་རན་སི་ག་བ་ནས་ད་སྐད་འབོད་རྒྱག་གི་རེད། དེ་དུས་ཙམ་པ་གང་ཐུབ་ཐུབ་མང་པོ་ཅིག་འགྲོ་ཐུབ་ན་ཧང་སང་ཡག་པོ་འདུག་ནས་ངེད་ཀྱི་རེ་བ་ཡོད། ཨ་ནི། འགྲོ་རོགས་བྱེད་ར། ང་ཏོ་སུ་བ་ཅིག་མ་རེད། ད་ང་འདི་ལ་ཡ་གི་ཐོབ་ཐང་ཡོད་མ་རེད། ངེད་ཀྱི་ཁ་ལོ་རེད། འགྲོ་ཐུབ་ན་ཡག་པོ་འདུག་འགྲོ་རོགས་བྱེད་ལན་ད་ངས་སོ་སོ་སོ་བསམ་ད་ཡ་ར་འདི། ཧོ་མ་སྐད་ཆ་ཡོད་མང་པོ་བྱས་ས་ད་སྐར་མ་10བྱས། ཨ་ནི་གཞན་པ་དེ་ད་ངས་ག་ལ་ཅིག་ང་རང་ག་ལ་ག་རེ་ལབ་སོང་ད། ཨ་ལས་འོང་ང་ལ་འདི་སའིཌ་ལ་ང་ལ་འདི་ལ་ངའི་ཅིག་ཏུ་སྙིང་ཐུང་འདི་ངས་ག་ལ་ད་ཧང་སང་ཡི་དེ་སྐད་ཆ་དེ་ཆེན་པོ་ཞིག་འདྲ་མ་རེད་ར། ངས་ཅིག་ཁ་ལ་ན། ཁྱོད་སང་ཁྱོད་རང་དེང་སང་སྙིང་ཐུང་ཞིག་འདྲ་གླེང་མི་འདུག་ཁ་ཆེ་སོ་སི་ལའི་ར་བ་དང་ཨེ་འདི་ཁ་ཤས་ཁ་ཤས་ཀྱི་མེ་སེ་ཇི་འདྲ་ལས་སི་ར་ནི། འོ་དེ་ག་ལན་རྒྱག་སོང་ད་ང་ད་ལྟ། འདི་ངས་སྤྱི་ཟླ་7པ་ལ་ང་སྙིང་ཐུང་མང་པོ་བཟོས་ར་མ་ད་ཧ་ལ་འོ་ད་ཐེངས་མ་ཅིག་ཆད་ཆ་བ་ཅིག་ལ་ཡང་ཅིག་དྲན་པ་བརྗེད་ར་བ་ད་ང་ཅིག་ཆ་རུ་འདུག་ར། ཐེངས་མ་ཅིག་ད་མ་བཟོ་ན་ར་གི་རིང་པོ་ཅིག་གེབ་བཞག་ར་བ་ཚོ་གེབ་བཞག་དུས་ཙམ་པ་ཡང་ཅིག་འདི་ཆ་རུ་འདུག་ར། ཨ་ནི་བཟོ་དགོས་བསམ་ནས་བས་ཅིག་ཡང་དེའུ་མི་དགོས་ར་བ་ཅིག་ཆ་ས་ད་ཡ། ཨ་ནི་གི་འོ་དེ་རང་རེད། ད་ང་མུ་མཐུད་ནས་སྙིང་ཐུང་བཟོ་ཡ་ཡིན། ཨ་ནི་འདི་ངའི་ཟླ་བ་འདི་ལ་ངེད་ཀྱི་བི་ཌིའོ་གཉིས་རེད། བི་ཌིའོ་གསུམ་ཅིག་བཟོས་ར། ཟླ་བ་གཅིག་ལ་བི་ཌིའོ་གསུམ་གཅིག་པོ་བཟོས་ར། ཨ་ནི་ད་ལྟ་འདི་ཟླ་བ་འདི་ལ་གཅིག་བྱས་ན་ང་བི་ཌིའོ་10ཅིག་བཟོ་ཡ་གི་ཐབས་ཤེས་ཡོད། བི་ཌིའོ་10་11འདྲ་བོ་ཅིག་ཡ། ཨ་ནི་རྣམ་པ་ཚོ་ལ་གཙོ་བོ་འདི་ག་ལ་ཡིན་ལབ་ན། སྐད་འབོད་ལ་མུ་མཐུད་ནས་ཕེབས་རོགས་གྱིས་རྣམ་པ་ཚོ། ཨ་ནི་སྐད་འབོད་རྒྱག་མཁན་སྐད་འབོད་རྒྱག་ག་འགྲོ་དུས་ཙམ་པ་འགྲོ་མཁན་ལ་དཀའ་ངལ་མ་ཐེབས་པ་བྱེད་ར། སོ་སོ་མ་འགྲོ་ན་མི་གཞན་པ་ལ་མ་འགྲོ་མ་འགྲོ་མ་ལབ་པ་བྱེད། སོ་སོ་འགྲོ་ཡ་མེད་ན་ཨོ་ཀེ། མི་གཞན་པ་ལ་བཏང་ར། ཨ་ནི་སོ་སོ་འགྲོ་ཡ་ན་མི་གཞན་པ་ལ་མཉམ་དུ་ཁྲིད། ཨ་ནི་སེམས་ཤུགས་སྤར། སྐད་འབོད་རྒྱག་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་ལྟ་དཔའ་བོ་བློ་དཀར་རང་བཙན་ལགས་གྲོངས་སྐུ་ལུས་མེ་སྲེག་བཏང་རེད། ག་དུས་ནས་ང་ཚོ་དོན་དག་རེད། ང་རང་ཚོ་མིག་གདངས་ཡ་དོན་དག་ལ། ཨ་ནི་མོ་ཊི་ཝེ་ཊི་བྱེད་ད་མོ་ཊི་ཝེ་ཊི་དོན་དག་ར་ད་གཙོ་བོ་དེ། ཨ་ནི་ད་འདི་དོན་དག་བྱེད་ཀྱི་རེད། ཨ་ནི་ད་འདི་དེ་རིང་གི་སྐད་ཆ་དེ་ང་དེ་རང་མཚམས་བཞག་ཡིན། སྐད་ཆ་དཔེ་མི་སྲིད་རིང་པོ་ཆགས་སོང་། ངེད་ཀྱི་ད་སྐར་མ་18འདྲ་ཆགས་སོང་ར། ཨེ་ཀམ་སི་རིང་པོ་བཟོ་ཡས་ཀྱི་ང་བསམ་བློ་མེད། ང་ད་ལྟ་སྐད་ཆ་དེ་ཆུང་ཆུང་ཅིག་ང་རང་གི་ཤེར་བྱེད་ཀྱི་ལྟོ་པ་ལས་སི་ར་ཨ་ནི་ཤེར་བྱེད། ཨ་ནི་ག་ཅི་ཏོ། ཁ་ཤས་ཡང་སྐད་ཆ་ཕྱེད་ཀ་བརླག་ཚར་ཡིན་རེད། ཁ་ཤས་ཉན་འདུག་ད་ཡང་། འདི་རེད་རྣམ་པ་ཚོ། སི་རི་སི་དེ་སི་ག་སི་རི་སི་དེ་རུ་བྱེད་ར། ངེད་ཀྱི་ལབ་རྒྱུ་དེ་ལ་གཙོ་བོ་དེ་འདི་རང་རེད། ཨ་ནི་ཚང་མ་འཆམ་པོ་བྱེད་དེ་རུ་བྱེད། ཨ་ནི་དེ་རང་རེད། ཨ་ནི་ཧ་ལོ་ད། གཅིག་འདི་ལ་འོང་སོང་། ཨ་ནི་བོད་སྐད་ཡག་པོ་རྒྱག་རོགས་བྱེད། དངོས་གནས་ལ་དེང་སང་ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། གཅིག་ཤུགས་ཆེ་གཅིག་ད་ལྟ་དཔེ་བྱས་ན་ཕྱི་རྒྱལ་ལ་ཏིག་ཙིག་ཏིག་ཁྱད་པར་འགྲོ་གི་ཡོད་ས་རེད། བོད་པ་སྐད་ལ་བོད་སྐད་ལ་ག་ལབ་ན། ད་ཕྱི་རྒྱལ་ལ་དུས་ཙམ་པ་ཕྱི་རྒྱལ་ཆེན་པོ་རོ། ཨ་ནི་འདི་ག་ལ་ད་ཨིན་ཇི་མང་པོ་ང་རང་ད་ཨིན་ཇི་ལུང་པ་ལ་འགྲོ་དུས་ཙམ་པ་ཡང་ཨིན་ཇི་མཉམ་དུ་ཨིན་ཇི་མང་པོ་ཡོད་དུས་ཙམ་པ་བོད་པ་དེ་ཉུང་ཉུང་ཡོད་དུས་ཙམ་པ་ཡང་། ད་ག་ནས་དེ་ཨིན་ཇི་རྐྱང་ལ་ལས་ཀ་རོགས་བྱེད་དགོས་རེད། ཨིན་ཇི་བ་ལས་ཀ་རོགས་དེ་ཡིན་ན་རེད། ག་རེ་ཡིན་ན་ད་དེ་དུས་དུས་དེ་སི་དཀའ་ངལ་རོགས་ཐིག་ཡོད་ས་རེད། ཡིན་ན་ཡང་། སོ་སོ་ནང་ལ་སླེབས་དུས་ཙམ་པ་སོ་སོ་བཟའ་ཚང་ཡིན་ན་རེད། བོད་སྐད་རྒྱག་ཡ་རེད་བ། ད་སོ་སོ་སྤུ་གུ་འགྲམ་ལ་བོད་སྐད་རྒྱག་ཡ་རེད་བ། ད་ཨ་ནི་གཅིག་སོ་སོ་སྤུན་ཀྱག་མཉམ་དུ་བོད་སྐད་རྒྱག་ཡ་དང་གཅིག་ཨ་ནི་སོ་སོ་གི་གྲོགས་པོ་མཉམ་དུ་གཅིག་ཡང་འཛོམས་ཡ་དུས་ཚོད་དེ་ལ་ཡང་གཅིག་ཁ་ཤས་ཨིན་ཇི་སྐད་རྒྱག་ཡོད་ན་རེད། ད་ཡང་གྲོགས་པོ་ཁ་ཤས་ཡོད་ད་ཕྱི་རྒྱལ་འདྲ་བའི་ཨེ་འདྲ་ཡོད་ཀྱི་ར་ཡ། ཕོ་གསར་མོ་གསར་གཅིག་མོ་གསར་མོ་གསར་གཅིག་འཛོམས་ཡ་རེད་བ། ད་ཕོ་གསར་ཕོ་གསར་འཛོམས་ཡ་རེད་བ། གཅིག་ཡོད་ད། གྲོགས་པོ་གཅིག་འཛོམས་དུས་དུས་ཚོད་བཏོན་ནས་གུང་སེང་དུས་ཙམ་པ་དུས་ཚོད་བཏོན་དུས་ཙམ་པ། ཚང་མ་བོད་པར་ད་ཡ། ད་ཁ་ལ་ཨིན་ཇི་གི་གོམས་འདུག་ད་འདི་མ་ཡིན་པ་བྱས། བོད་སྐད་རྒྱག་དེ། གཅིག་གིས་ཨིན་ཇི་རྒྱག་ན་ཨོ། ང་ཚོ་བོད་སྐད་རྒྱག་དགོས་ལ་ཡ་རེད་བ། ད་ཡ་བ་ད། ཨེ་འདི་རོགས་ཅིག་ཡ། འོ་ནས་བོད་སྐད་ང་ཚོ་གི་བོད་སྐད་ལབ་ན་ད་བརླག་ད་དངོས་གནས་ལ་ད་ག་ལེ་ག་ལེ་རིག་གཞུང་ད་ཚང་མ་བརླག་འགྲོ་ད། ཨ་ནི་ག་ལེ་ག་ལེ་དངོས་གནས་ཆོས་པ་བོད་ཡ་འདྲ་བོ་དང་བོད་སྐད་བརླག་ད་ཨ་ནི་ག་ལེ་ག་ལེ་ཆོས་པ་བོད་ཡ་འདྲ་བོ་དང་ག་ལེ་ག་ལེ་ཚང་མ་བརླག་འགྲོ། བོད་སྐད་འདི་མ་བརླག་རོགས་གྱིས། རོགས་འདིར་སོ་སོ་ལག་པ་ཡོད་རེད། ཨ་ནི་འདི་རང་ཡིན། རྣམ་པ་ཚོ་ནང་ལ་ག་དུས་ནས་བོད་སྐད་རྒྱག་རོགས་གྱིས། བོད་པའི་གི་ཡུ་ཊུབ་མང་ལྟ་རོགས་གྱིས་ལ་ཡ་ཆ། བོད་པའི་གི་ཡུ་ཊུབ་ཨ་ནི་བོད་པ་གི་ཆོས་གོང་ས་མཆོག་གི་བཀའ་སློབ་དང་བོད་པ་གི་བོད་ཀྱི་ལྟད་མོ་འདྲ་བོ་དང་ཅིག་ཡ་བོད་པའི་གི་མང་ལྟ་རོགས་གྱིས། བོད་སྐད་འདི་རང་ཡིན། ཨ་ནི་བོད་སྐད་འདི་ཡག་པོ་རྒྱག་རོགས་གྱིས་ར། ལགས་སོ། ཡ་སྐད་ཆ་མང་པོ་སྤེལ་ཤག་རྣམ་པ་ཚོ་གོང་དང་དུས་ཚོད་དེ་འཕྲོ་བརླག་འགྲོ་ཡོད་ན། ཨ་ནི་སྙིང་ཐུང་རབ་དང་རིམ་པ་མང་པོ་སླེབས་རེད། ཡ་ལགས་སོ། བཟང་པོ་ཚེ་རིང་སེམས་ཅན་རང་།